ཚང་མ་ལ་བཀྲ་ཤིས་བདེ་ལེགས། དང་པོ་འདི་སུ་རེད་འདུག་ད། བློ་བཟང་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི། ཚང་མ་སན་ཌེ་སྤྲོ་བོ་ཡོང་བའི་ཨ་ནི། རེ་བ་དང་སྨོན་ལམ་ཡོད། Stay safe ཞུ་ཡ་ཡིན་ད་ད། དུས་ཚོད་ཉག་ཕྲ་པོ་འདི་ལ། རོ། ད་ཡིན་ད་འདོད། སྐར་མ་གཅིག་སྒུག་རོ། མི་ཁ་ཤས་སླེབས་ན་ནི། ད་རིང་གི་ཊོ་པིག་འདི། སྤུ་གུ་བྱི་བའི་སྐོར་ལ་བཤད་དགོས་བསམ་དེ་འདུག་ཅི། ཨོ་ཁེ། ད་ག་རེ་དེ་ཀོ་མེན་སི་ཤར་གི་མི་འདུག་བློ་བཟང་ཕུན་ཚོགས་ལགས་ག་ནས་ཡིན་ན། རྒྱ་གར་ནས་རེད། ཡང་ཡུ་རོབ་ནས་རེད། ནོར་ཐ་ཨ་མེ་རི་ཀ་ནས། ག་ནས་ཡིན་ན། ད་ལྟ་དུས་ཚོད་འདི་ད་ད་ལྟ་ཕལ་ཆེར་རྒྱ་གར་དང་ཡོད་ཀྱི་མ་རེད། ཕལ་ཆེར་ཉལ་ཚར་ཡོད་ཀྱི་རེད། ལོ། ཨོ་ཁེ། ད། ད་རིང་ངེད་ཀྱིས་འདི་སྐོར་ལ་བཤད་པ་བསམ་སོང་། སྤུ་གུ་གི་བྱི་བའི་སྐོར་ལ་རོ། སྤུ་གུ་ང་ཚོའི་སྤུ་གུ་ད་གསོ་སྐྱོང་བྱེད་དུས་སྒང་ལ་ནི་སྤུ་གུ་གི་ཇི་ནི་སི། ད་ཇི་ནི་སི་ལབ་ན་ཨིན་ཇི་སྐད་ནས་ད་ང་ཚོ་ཨ་ལས་བློ་བཟང་ལགས་ཡ་ཡ་ཐུགས་རྗེ་ཆེ། From Europe. ཇི་ནི་སི་ལབ་ན་ད་སྤུ་གུ་སུ་པར་ཨིན་ཊེ་ལི་ཇེན་ཊི་རོ། སྤུ་གུ་ད་རིག་པ་རྣོ་བོ་ཀླད་པ་སྤྱང་པོ་རོ། འོ་དེ་ཚོ་ལ་བདག་སྐྱོང་ག་འདྲ་བྱེད་དགོས་ཡོད་མེད་ཅིག་རོ། ཨ་ནི་ང་ཚོས་ཀྱི་དེ་ཚོ་སྤུ་གུ་འདི་ཇི་ནི་སི་ཡིན་མེད་ག་འདྲ་ཡིན་མེད་ཀྱི་རོ། ཨ་ནི་ང་ཚོས་ཀྱི་ཕ་མ་ངོས་ནས་སྤུ་གུ་སོ་སོ་ལ་ངོ་རྟགས་ག་འདྲ་སྤྲོད་དགོས་ཡོད་མེད་ཅིག་འདི་སྐོར་ལ་ངས་རོབ་ཞིག་ཞུ་དགོས་བསམས། རོ། ད་སྤུ་གུ་གི་ཇི་ནི་སི་བརྟག་དཔྱད་བྱས་དེ་ལོ་ཚད་དེ་འདི་ནས་རེད་ཤག་ད་སྐྱེས་ནས་བྱས་ཨ་ནི་ལོ། ད་ངས་འདི་ནོཊ་ཁ་ཤས་ཅིག་བྱས་རོ། ཟླ་བ་15་བར་དུ་ནང་ལ་རོ། སྐྱེས་ནས་བྱས་ཟླ་བ་15་གི་ནང་ལོགས་ལ་ཨ་ནི་ཞིབ་འཇུག་བྱས། སོ་སོ་གི་ཞིབ་འཇུག་བྱས་རེད་ཤག་སྤུ་གུ་ལ་ཡ་ད། སྤུ་གུ་འདི་ཇི་ནི་སི་ཡིན་མེད་ཅིག་རོ། ཧ་ཅང་གི་རིག་པ་རྣོ་བོ། ག་ཚད་ཡོད་མེད་རོ། སྤུ་གུ་གི་ནུས་པ་ཤེས་ཡོན་གྱི་ནུས་པ་དང་སྤྱི་བཏང་གི་དེ་ཐོག་ག་ཚད་ཡོད་མེད་ཅིག་རོ། འདི་ཟླ་བ་15་གི་ནང་ལ་ཧ་གོ་གི་འདུག་ག་འདྲས་ཧ་གོ་གི་འདུག་ལབ་པ་ཡིན་ན། ད་སྤུ་གུ་འདི་ཚོ་ལ་སྤུ་གུ་ལ་ད་ལྟ་ཁ་ཤས་འདུག Extreme focus བྱས་རོ། ཨ་ནི། Highly curious. ངས་དེ་ནོཊ་ཁ་ཤས་བྱས་ཤག་གཞན་པ་དྲན་པ་བརྗེད་འགྲོ་འདུག་ཁ་ཤས་པོ་ཡིན་ཊི་ཁ་ཤས་དྲན་པ་བརྗེད་འགྲོ་འདུག་ཨ་ནི་ནོཊ་བྱས་ཤག་ཡོད། ཨ་ནི་ problem solver. ཨ་ནི་ stubborn. ཨ་ནི་ prefer to be alone. ད་དེ་ཚོ་ཁ་ཤས་ཤིག་འདུག་ད་ཁ་ཤས་དཔེར་ན། ག་རེ་ཅིག་ད་སྦྱང་འདོད་ཡོད་པ་ཡིན་ན་རེད། ག་རེ་ཅིག་སྐད་ཆ་བཤད་པ་ན་ཕར་ཕྱོགས་ཚོ་ཨིན་ཊར་ཨེག་ཤན་བྱེད་དུས་སྤུ་གུ་འདི་ཕོ་ཀ་སི་མི་འདུག་རིག་པ་བསྒྲིམས་ནས་ཨ་ནི་དོ་སྣང་སྤྲད་ནས་ཨ་ནི་ལན་རྒྱབ་ཐུབ་རྒྱག་མཁན་ཅིག་བྱེད་རོགས། འདི་གཅིག་གལ་ཆེན་པོ་གཅིག་བྱུང་། ཨ་ནི་ཀུ་རི་ཡ་སི་དཔེ་ག་རེ་བཤད་པ་ཡིན་ན་རོགས་ལམ་སང་ཨམ་ཅོག་སང་ཉན་འཇུ་བ་ཅིག་དཔེ་ཀུ་རི་ཡ་སི་ལབ་རོགས། ད་སེམས་དངངས་སྐྲག་ཅིག་ག་ལབ་རོགས། ད་སྒྲུང་འདྲ་བོ་བྱས་ན་སྒྲུང་ལ་ང་ཚོ་མི་མང་སྤུ་གུ་མང་དུ་སྒྲུང་ལབ་ན་ལམ་སང་དགའ་ཡ་ཅོ། འདི་འདྲ་བོ་ད་ཊོ་པིག་ག་རེ་གང་བཤད་པ་ཡིན་ན་རོ། ག་རེ་གང་བཤད་པ་ཡིན་ན་ད་དགའ་ཡ་ཅོ་རོ། འོ་འདི་སྒང་ལ་གཅིག་བྱེད་རོ། ཨ་ནི་ད་དཔེར་ན་མེ་ཐི་འདྲ་བོ་དེ་འདྲ་ཡིན་ན་རེད། ཨང་རྩིས་དང་གཅིག་ཚན་རིག་སྒང་ལ་ཡིན་ན་ག་རེ་ཡིན་ན་གཅིག་དཀའ་ངལ་ཏིས་གཅིག་ཀོམ་པི་ལི་ཀེ་ཊེཌ་ལབ་རོ། ད་ཏིས་ཁག་ག་དེ་འདྲ་ཡིན་ན་ལམ་སང་མགོ་ཚོས་མཁན་ཞིག་འདུག་འོ་འདི་རིགས་འདི་བྱེད་རོ། ཨ་ནི། གིཕ་ཊེཌ་སྤུ་གུ་འདི་ཚོ་རོ། སུ་པར་ཨིན་ཊེ་ལི་ཇེན་ཊི་སྤུ་གུ་འདི་ཚོ་ག་རེ་ཡོད་ལབ་ན་ཏིས་གྱོང་བ་ཡོད། བསམ་བློ་བཏང་སྟངས་དང་སྤྱོད་པ་དང་ཏིས་གྱོང་བ་ཡོད་ཁོང་ཚོ། ཁོང་ཚོ་ལ་འདི་ཡོད་ད། རྒྱ་སྐད་དུ་མ་སོང་ན་ཛི་ཏི་ལབ་ཡོད་དོ། ཛི་ཏི། འོ་འདི་ཏིས་ཅིག་ཁོང་ཚོ་ལ་ཁྲག་འདུག་ཨ་ནི་མང་ཆེ་ཁོང་ཚོ་ཅིག་མི་མང་པོ་གི་ལ་ཅིག་འཛུལ་ཞུགས་བྱས་དང་འཛོམས་ཡ་དང་འཛུལ་ཞུགས་བྱས་ནས་ཅིག་བྱས་ཅོ་ར་འདི་ཞེ་དྲག་དགའ་གི་མི་འདུག་ཁོ་རང་ཁོ་རང་དུས་ཚོད་སྟོན་ཡས་ཅོ་ར་སོ་སོ་དུས་ཚོད་སྟོན་བྱས་འོ་འདི་ཅིག་ཆགས་ཀྱི་འདུག་ཨ་ནི་ད་གལ་ཆེ་ཤོས་འདི་འོ་ད་འདི་ཚོ་ད་འདི་རེད་ཤག་ཁ་ས་ few signs that indicates that your baby is genius རོ། སྐད་ཆ་ ཟླ་བ་15་གི་ནང་ལ་སྐད་ཆ་ཨ་ནི་མགྱོགས་པ་བཤད་ཐུབ་མཁན། སྤུ་གུ་གཞན་པ་ལས་གྲུང་ང་ཡོད་ཡིན། འདི་ཚོ་རིགས་འདི་ཚོ་ད་ཁོང་ཚོའི་གི་ད་སབ་ཇེཀ་ག་རེ་སྒང་ལ་རོ། སློབ་ཚན་ག་རེ་སྒང་ལ་ཁོང་ཚོའི་གི་ག་ལབ་ད་དོ་སྣང་ཤུགས་ཆེ་ཡ་དང་། ཨ་ནི་འདི་སྒང་ལ་ང་ཚོ་རིག་པ་བསྒྲིམས་ནས་ཕ་མས་གི་དོ་སྣང་དང་ལམ་སྟོན་ཤུགས་ཆེ་སྤྲད་ཡ་ཡིན་ན་རེད། ཀོ་ཆི་བྱེད་སྤྲད་དགོས་ཡིན་ན་རེད། ད་གང་ལྟར་ཕྱི་རྒྱལ་མི་སྣ་ད་ཕ་མ་དེ་ཚོ་ཤུགས་ཆེ་གི་འདི་འདྲ་བྱེད་དེ་ཡོད་རེད། དེ་འདྲ་བྱེད་དུས་སྒང་ལ་ཕ་ནི་མང་པོ་ཅིག་ག་ལབ་ད་གྲུབ་འབྲས་ཡག་པོ་ཐོན་བྱས་སག་སེས་ཆགས་ཡོད། ད་ཇི་ནི་སི་ལབ་ན་ཚང་མ་ག་ལབ་ད་ང་ཚོ་ཀླད་པ་ཡག་པོ་ཡོད་པ་སུ་པར་ཨིན་ཊེ་ལི་ཇེན་ཚང་མ་ཇི་ནི་སི་ནང་ནས་ཨལ་བར་ཨིན་སི་ཊའིན་ལབ་ཡ་འདྲ་བོ་དང་ད་ལྟ་སའིན་ཊིསི་སྐད་གྲགས་ཆེན་པོ་འདྲ་བོ་འདི་འདྲ་ཐོན་གྱི་ཡོད་པ་འདྲ་བོ། ནོ་བེལ་ལོ་རེ་ཊི་འདི་འདྲ་འདུག་ནོ་བེལ་པིས་ཝི་ནར་འདི་ཚོ་འདྲ་བོ་ཐོན་གྱི་ཡོད་ལབ་ན་ཚང་མ་ཆགས་ཀྱི་ཡོད་མ་རེད་བ། ཡིན་ནའི་ད་ཇི་ནི་སི་དེ་ཚོ་གི་སའིན་དེ་འདི་རེད་ད། ཨ་ནི་སྤུ་གུ་ཡར་ཆགས་ཡོང་དུས་སྒང་ལ་དམིགས་བསལ་གྱི་ཁོང་ཚོའི་གི་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། ད་ནི་དཔེར་ན་ད་ལྟ་ལོ་ཟླ་བ་15་བར་དུ་བྱས་ལོ་2་ཀྱི་ནང་ལོགས་ལ་རེད་བ། ཨ་ནི་ཁོང་ཚོའི་གི་དྲི་བ་བཏང་ཡ་ཡིན་ན་རེད། ཨ་ནི་སྐད་ཆ་བཤད་ཡ་ཡིན་ན་དམངས་ལ་ཁོང་ཚོ་མགྱོགས་པ། གོམ་པ་རྒྱག་ཡ་ཅིག་ཡིན་ན་ཁོང་ཚོ་མགྱོགས་པ་སྔོན་ལ་བྱེད་ཡ་བྱེད་བ། སྤུ་གུ་ནང་ནས་སྔོན་ནས་ག་རེ་ཡིན་ན་ད་བུ་གསོ་ཁང་འདྲ་བོ་ཅིག་ན་ཁོང་ཚོས་ཀྱི་བསླབ་བསྡད་རྒྱུ་དེ་ཚོ་ར་ལམ་སང་ཤེས་འགྲོ་ཡ་དང་ད་དེ་ཚོ་ཨ་ནི་སྡེ་བ་ཡིན་ན་ཇི་ནི་སི་གི་ཡང་སློབ་གྲྭ་ལོགས་ཀ་ཡོད་རེད། དེ་གི་སློབ་གྲྭ་གི་འཛིན་རིམ་འགྲོ་ཡ་གི་ཚབ་ཕ་གི་ལ་ཇི་ནི་སི་སི་ཀུལ་དེ་ཚོ་ལ་འདི་ཡོད་རེད། ཁ་ས་ཡང་སློབ་ཚན་གཞན་པ་བསླབ་དགོས་རེད་ཁོང་ཚོ་ལ། ཡིན་ཡང་སློབ་ཚན་ང་རང་ཚོ་སློབ་གྲྭའི་གི་རྨང་འདི་ཡོད་པ་གང་ཞིག་ལ་རོ། ང་ཚོ་འཛིན་གྲྭ་དང་པོ་དང་གཉིས་པ་ག་ཅིག་ན་ཁོང་ཚོ་ག་ཅིག་དང་པོ་གཉིས་པ་གསུམ་པ་ག་ཅིག་ལ་བསྡུས་བྱས་ཨ་ནི་དེ་འདྲའི་སློབ་ཚན་བསླབ་དགོས་རེད་ཁོང་ཚོ་ལ་རོ། ཡང་འདི་འཛིན་གྲྭ་འགྲོ་སྟངས་ཅིག་བྱས་རོ། འོ་ཇི་ནི་སི་དེ་འདྲའི་ཡོད་རེད། ང་ཚོ་བོད་སྤུ་གུ་མང་པོ་ཡོད་རེད་ལ་ཡང་འདི་ནང་ལ། ཨོ་ཁེ་ད། སྤུ་གུ་གི་ཨ་ནི་ད་རྗེས་ལ་ཕྱིས་སུ་རོ་སྤུ་གུ་འདི་ང་ཚོ་གསོ་སྐྱོང་ག་འདྲས་བྱེད་དགོས་རེད་ལབ་ན་ཇི་ནི་སི་དེ་ཚོ་ལ་རོ། ཨ་ནི་དོ་སྣང་ག་བ་ལ་ཤུགས་ཆེ་འདུག་རོ། དམིགས་བསལ་གྱི་ད་སྤུ་གུ་གཅིག་གི་སློབ་ཚན་གཅིག་གི་སྒང་ལ་དོ་སྣང་རོ། དཔེར་ན་ཆུ་ཚོད་1་དང་མེག་སི་མམ་ཊུ་མི་ནི་མམ་ལབ་ན་རེད། ད་མེག་སི་མམ་འདི་ཆུ་ཚོད་1་དང་སྐར་མ་45་གི་བར་དུ་ནང་ལ་ཡ་དེ་གིས་ཀྱི་དོ་སྣང་ཕོ་ཀ་སི་སྤྲད་ཐུབ་ཡོད་ན། ད་དཔེར་ན་དེབ་ཅིག་ཀློག་དགོས་ན་ཌའི་ནོ་སོར་སྐོར་ཀློག་དགོས་ན་ད་ག་རང་སྒང་ལ་ཀློག་བྱས་ཡང་དེབ་གཞན་པ་ལེན་བྱས་ཆུ་ཚོད་1་དང་སྐར་མ་45་དེ་གིས་ཀྱི་དོ་སྣང་སྤྲད་ཐུབ་ཡོད་ན་ད་དེ་སྤུ་གུ་དེ་ཨེག་སི་ཊ་ར་ཇི་ནི་སི་ཆགས་ཀྱི་ཡོད་རེད་ལབ་པ་ད་རོ། འོ་འདི་སྒང་ལ་ང་ཚོ་ཕ་མ་ཚོ་གཟབ་གཟབ་བྱེད་དགོས་འདི་བྱེད་དགོས་འདུག་ཁ་ས་དོ་སྣང་སྤྲད་དགོས་འདུག་སྤུ་གུ་ལ་རོ། ང་ཚོས་ཀྱི་སྤུ་གུ་ལ་ཡ་འདི་ད་སོ་སོ་གི་སྤུ་གུ་འདི་འཛམ་བུ་གླིང་ནང་ལ་ད་ག་ལབ་ད་ཤ་ཚ་ཤོས། སྙིང་རྗེ་ཤོས། ཡག་ཤོས་མཐོང་གི་ཡོད་རེད་ང་རང་ཚོ་གི་རོ། འདི་ང་རང་ཚོ་གི་ཉར་ཚགས་བདག་པོ་རྒྱབ་སྟངས་སྤུ་གུ་ལ་གསོ་སྐྱོང་བྱེད་སྟངས་བྱེད་རོགས་མ་ནོར་བ་བྱེད་རོགས་བྱེད། སློབ་སྦྱོང་སྤྲད་སྟངས་ལ་རོགས་གཅིག་བྱེད་རོགས། གཉིས་པ་འདི་ང་ཚོ་བྱམས་སྐྱོང་བྱེད་སྟངས་ནོར་ནས་སྤུ་གུ་མང་པོ་འཕྲོ་བརླག་འགྲོ་གི་ཡོད་རེད་རོ། བྱམས་སྐྱོང་ག་འདྲ་བྱེད་དགོས་ང་ཚོ་བོད་པའི་གི་སྤྱི་ཚོགས་ནང་བཤད་པ་ཡིན་ན། བརྩེ་བ་ཆེ་དྲགས། ཨ་ནི་བརྩེ་བ་འདི་སྤྲད་སྟངས་མ་ཤེས་ནས་ཡང་བརྩེ་བ་འདི་ཕར་དེ་ཡག་ག་བྱེད་ཀྱི་ཡོད་པ་ལ་གཞན་པ་ལ་གནོད་ཀྱི་ཡོད་པ་དེ་ཧ་མ་གོ་བ་བྱས། དཔེར་ན་ཁ་ལག་འདྲ་བོ་ཅིག་སྤྲད་ཡིན་ན་ང་ཚོ་སྤུ་གུ་ཆུང་ཆུང་ལ་ག་ཅིག་ཁ་ལག་ཟ་གི་མེད་ན་ཁ་ནས་རྒྱང་རྒྱང་བྱེད་དགོས་རེད། མགོ་སྐོར་བཏང་ནས་བྱེད་དགོས་རེད། རྒྱང་ནས་དཔེ་ཟ་གི་མེད། སྤུ་གུ་ལ་ཡ་འདི་ལ་ཁོ་འདོད་པ་མེད་ན། འདོད་པ་མེད་པ་རང་རེད་མ་གཏོགས་ཅིག་གིས་ཁོ་ཁ་ལོ་ད་ཁོ་ལྟོགས་ཤི་རྒྱག་ནས་ཤི་གི་ཡོད་པ་དེ་ཁྱབ་ཀྱི་ཡོད་མ་རེད། འདི་ང་ཚོ་ད་ལྟ་ཝེ་སི་ལ་ཝེ་སི་ཊརན་གི་མི་དེ་ཚོ་ལྟ་ད་རེད་བ། དེ་ཚོ་ཐོག་ལ་ཧ་གོ་གི་རེད་བ། ཁོང་ཚོ་ད་མང་པོ་ཅིག་འདི་བྱས་བཞག་རྒྱུ་དེ་རེད་བ། དཔྱད་པ་བྱས་བཞག་རྒྱུ་དེ་རེད། སྤུ་གུ་ལ་མང་པོ་འདི་བྱས་དེ་གཅིག་བྱས། ཨ་ནི་སྤུ་གུ་འཁྱག་འགྲོ་གི་ལབ་ནས་ཡང་གཅིག་ཤི་མ་ཤི་གཏུམ་ཡས་ཤིག་ཏོ་འཚམ་པོ་དོན་དོན་བར་དུ་ནང་ཨ་ནི་གཟུགས་པོ་གི་ཕྱི་དང་ནང་གི་ཊེམ་པ་རེ་ཅར་དེ་དེ་བྱས་ཨ་ནི་ཡང་ན་མཁན་དེ་འདྲ་ཡོད་རེད། ད་སྤུ་གུ་གཅིག་ཚ་བ་ཚ་གི་འདུག་ལབ་པ་ཡིན་ན་རོ་དེ་རང་ཊོ་ཌ་ལར་གཅིག་གི་རོ། ཨ་ནི་ཚ་བ་ཚ་གི་འདུག་ལབ་ན་མ་རེད་མ་རེད་ལབ་ན་བསྐོན་ཡ་ཡིན་པ་ཡིན་ན་དེ་འགྲིག་གི་ཡོད་མ་རེད་ལབ་པ་ད་གཅིག་འདི་རེད་རོ། ཨ་ནི་ང་ཚོ་བོད་པའི་གི་སྤུ་གུ་སྐྱོང་སྟངས་གཅིག་ག་ཅིག་རེད། ག་རེ་དགོས་ལབ་ནས་སྤྲད་རྐྱང་བྱས། ད་འདི་གི་སྤུ་གུའི་བསམ་བློ་གི་གནས་ཚད་འདི་ནང་ལ་འདི་མ་བྱས་ནས་ཤེས་ཡོན་སྒང་ལ་དཔེ་མ་སྲིད་ཀྱི་གནོད་སྐྱོན་ཆེན་པོ་ཅིག་ཆགས་ཀྱི་འདུག་གཅིག་དེ་རེད་ཤག་གཉིས་པ་དེ་ད་དེང་སང་རོ་ང་ཚོ་ཊེག་ནོ་ལོ་ཇི་སྒང་ལ་ད་ལག་ཐོགས་ཁ་པར་ཡིན་དུས་སྒང་ལ་ལག་ཐོགས་ཁ་པར་དེ་ད་ཚང་མ་ལ་ཡོད་རེད། འདི་ག་དམིགས་བསལ་གྱི་ལོག་ཌའུན་དང་ད་ལྟ་དུས་བཀག་འདི་འདྲའི་སྐབས་ལ་དངོས་གནས་ཁོ་རང་སྤུ་གུ་མང་པོ་ད་ཁག་ཡོད་མ་རེད། བྱེད་ཡ་གང་མི་འདུག་སྒང་ལ་ད་ཁ་པར་ནང་མང་པོ་འགྲོ་བསྡད་ཡོད་རེད། ཡིན་ནའི་དུས་ཚོད་འདྲ་བོ་ཅིག་ལ་ཅིག་བཟོས་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ཅིག་འདི་མ་བྱུང་ནའི་ད་དགོང་དག་ཡིན་གཅིག་མིན་གཅིག་རོ། ང་སྤུ་གུ་འདི་གཉིད་ན་དཔེ་གལ་ཆེན་པོ་རེད། སྤུ་གུ་ལ་གཉིད་ག་ཚོད་མང་ང་ན་འདི་གུམ་གྱི་མ་འོངས་པ་ལ་ཧེལ་ཐི་སྒང་ལ་ཁྱད་པར་དཔེ་འགྲོ་གི་འདུག་འདི་གཅིག་བྱས་འཕྲོད་བསྟེན་སྒང་ལ། ཨ་ནི་ཡིན་གཅིག་མིན་གཅིག་དགོང་དག་ཁ་པར་འདི་ཡར་ཉལ་ས་ལ་ཕ་མ་གིས་ཡར་བསྡུས་ན་འདི་དཔེ་མ་སྲིད་ཀྱི་དགེ་མཚན་ཆེན་པོ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན་རོ། འདི་གཅིག་རེད། ད་ང་ཚོ་གི་སྐྱག་ལང་གཅིག་ག་འདྲས་བཏང་གི་འདུག་ལབ་ན་སྤུ་གུ་ལ་གཅིག་སྤུ་གུ་གི་ཌི་མཱན་ཅིག་བྱས་ན་རོ། ང་ལ་འདི་དགོས་འདི་དགོས་ལབ་ད་རོ། ཡོད་མ་རེད་ཡོད་མ་རེད་ལབ་དང་པོ་རོ། འདི་ནས་རྗེས་ལ་ཁོ་ངུས་སྐད་རྒྱབ་ཡིན་འདུག་ག་ལ་ཨོ་ཁེ་མ་ཡང་སྤྲད་ནས་ཡང་ད་འདི་རྗེས་ལ་མེད་ད་ལབ་ཅིག་ཡང་སྤྲད། སྤུ་གུ་ལབ་ཡ་དེ་དཔེ་ཨིན་ཊེ་ལི་ཇེན་ཊི་འདུག་སུ་པར་ཨིན་ཊེ་ལི་ཇེན་ཊི། སྤུ་གུ་ལབ་ཡ་དེ་དཔེ་མ་སྲིད་སྤྱང་པོ། ཁོང་ཚོ་གིས་ཞེ་པོ་ཅིག་བཤད་མ་ཐུབ་པ་ཡིན་ན་ཀྱེ། འདི་གི་ནང་ལ་ང་ཚོས་ཀྱི་ད་ག་ལ་ག་ཙམ་གྱི་གདེང་ཚོད། ཕ་མས་ཀྱི་གདེང་ཚོད་ཚང་མ་སྤུ་གུ་ལ་རོ་བརྒྱ་ཆ་100་ནས་85%ཡོད་རེད། ད་ཁོང་ཚོ་གི་མགོ་ཚོས་པར་ཚོར་ཐུབ་པར་ང་ཚོའི་སེམས་ནང་ལ་ག་རེ་ཚོར་གྱི་ཡོད་ན་ཁོང་ཚོ་གི་ཚོར་ཐུབ་ཀྱི་ཡོད་རེད། ད་དེ་གམ་གྱི་སྤུ་གུ་གི་ཀླད་པ་འདི་ཡོད་རེད། ད་སྤྱང་པོ་ཡོད་རེད། བྱེད་དུས་གང་ལ་ང་ཚོས་ཀྱི་ཁོང་ཚོས་ཀྱི་ག་ཅི་བོ་རེད། ཕ་མ་ལ་ཚོད་དཔག་ལེན་ཐུབ་ཀྱི་ཡོད་རེད། རོ། ངེད་ཀྱིས་ད་ཨི་མོ་ཤི་ནལ་བྷི་ལེག་མེལ་ཡིན་ན་རེད། ད་ག་འདྲས་བྱས་ནས་ད་གང་ལྟར་ཕ་མ་ལ་མགོ་སྐོར་བཏང་ནས་སོ་སོ་གི་དགོས་ཡ་དེ་བྱེད་ཐུབ་ཡ་དེ་ཁོ་ཚོར་དཔེ་མ་སྲིད་ཀྱི་མཁས་པ་ཡ་རེད། བྱེད་དུས་གང་ལ་དཔེར་ན་ཕོན་ཅིག་སྤྲད་ཀྱི་ཡིན་ན། ཨོ་ཁེ། ཆུ་ཚོད་1་རིང་འདི་ཡིན་ད། འདི་རྗེས་ལ་སློབ་སྦྱོང་བྱེད་ཡ། ཡང་མིན་ན་འདི་རྗེས་ལ་ང་གཉིས་ཨེག་ཊི་བི་ཊི་འདི་ཡིན་ད་ཟེར་ལབ་ཡ་བྱེད་རོགས། གལ་ཆེ་ཤོས་ཅིག་འདི་བྱས་ནས་ཨ་ནི་སོ་སོ་stick with your plan། ཁྱོད་རང་སོ་སོ་རང་གི་ཕ་མ་གི་ལབ་བཤད་རྒྱུ་དེ་མ་བྱས་པ་ཡིན་ན། སྤུ་གུ་གི་གདེང་ཚོད་དེ་ཡ་ཁོག་པ་དེ་ལེན་བྱས། ག་དུས་ཡིན་ན་སྤུ་གུ་དེ་ང་ཚོ་གི་ག་ལབ་རེད། ད་གསོ་སྐྱོང་ཡག་པོ་ཅིག་བྱེད་ཐུབ་ཀྱི་མ་རེད། སྒྲིག་གཞི་ནང་ལ་བླུག་ཐུབ་ཀྱི་མ་རེད། སྤུ་གུ་འདི་ལ་ཡ་གྱོང་ཆེན་པོ་ཅིག་རག་གི་རེད། ཅིག་འདི་ཆགས་ཀྱི་འདུག་རོ། མེད་ལབ་ན་མེད་མ་གཏོགས་ཅིག་གིས་ད་ཡིན་ཡང་རྒྱུ་ལབ་རྒྱུ་ཁོ་རང་ཡོད་མ་རེད། ད་ག་རེ་མོ་ག་རེ་ཡིན་ན་ད། འདི་དཔེ་གལ་ཆེན་པོ་ཤག་ད་འདི་ང་ཚོ་ད་ལྟ་སའི་ཀོ་ལོ་ཇིསི་མང་པོ་ཅིག་གིས་འདི་སྒང་ལ་ཌི་བེཊ་བྱས་ནས་ལོ་མང་པོ་ཅིག་གིས་ད་བཅུ་ཕྲག་མང་པོ་ཅིག་གིས་ཉམས་མྱོང་བྱས་བཞག་གི་ད་འདི་ཚོ་བཤད་བཞག་རྒྱུ་འདི་འདྲ་གི་འདི་འདྲ་རེད་རོ། འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཡ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ད། ཨ་ནི་འདི་གཅིག་བྱས། ཨ་ནི་ཁ་ཤས་འདུག་ཡང་། ཕ་མ་དེ་ཚོ་མོལ་དེ་འདྲ་ནང་ཁྲིད་པ་ཡིན་ན་རེད། དེ་འདྲའི་འགྲོ་དུས་ག་ལ་ཨ་ནི་སྤུ་གུ་ཁ་ཤས་རོ་ང་འདི་དགོས་ལབ་ནས་རྔན་པ་ད་ཊོའི་སི་གཅིག་དགོས་ལབ་ནས་ལམ་སང་ཁོ་རང་མར་ཉལ་རིལ་བསྡད་ཡོད་ཞིག་འདུག་འདི་ཚོ་ཚང་མ་ཕ་མ་གི་ནོར་འཁྲུལ་རེད་མ་གཏོགས་ཅིག་སྤུ་གུ་ནོར་འཁྲུལ་ཁྱོན་ནས་མ་རེད། ཁོང་ཚོ་གིས་ཧ་གོ་གི་ཡོད་རེད། ཁྱེད་རང་ལ་འདི་འདྲ་བྱས་ན་རག་གི་ཡོད་ཧ་གོ་ནས་བྱེད་ཀྱི་ཡོད་རེད། ཨིན་ཇི་སྤུ་གུ་དེ་ཚོ་ལྟ་དང་རོ། མར་ཀེཊ་ལ་མ་འགྲོ་སྔོན་ནས་ཁོང་ཚོས་སྐད་ཆ་བཤད་ཚར་ཚང་མ། ད་རེས་ང་ཚོ་okay, this is my plan། ངེད་ཀྱི་འཆར་གཞི་འདི་ཡིན་ད། ཁྱེད་ཚོ་མོས་མཐུན་ཡོད་མོས་མཐུན་ཡོད་ན་འགྲོ་ཡ་ཡིན། མོས་མཐུན་མེད་ན་འགྲོ་ཡ་མེད་ཟེར་ལབ་ཀྱི་རེད། ཁོང་ཚོ་གིས་ད་རིང་འདི་བྱེད་ཡ་ཡིན། ང་དུག་ལོག་འདི་ཉོ་ཡ་ཡིན། ཁྱེད་རང་ལ་དུག་ལོག་རག་སོང་ན་འདི་འདྲ་ཞིག་ཉོ་ཡ་ཡིན། ད་རིང་འདི་ལ་ཊོའི་སི་ཐག་ཆོད་ནས་ཨ་ནི་Do you agree? ཁྱེད་འདི་མོས་མཐུན་ཡོད་པས། མོས་མཐུན་ཡོད་ན་ང་ཚོ་འགྲོ་ཡ་ཡིན། ཨ་ནི་སྤུ་གུ་གིས་ཡིན་ལབ་པ་ཡིན་ན་ཨ་ནི་འགྲོ་ཡ་རེད། སྤུ་གུ་འདི་གིས་ཡང་བསྐྱར་བྱེད་ཀྱི་མ་རེད། ད་ཕ་གི་ལ་རྙོག་དྲ་བཤད་ཀྱི་མ་རེད། ང་འདི་དགོས་ཡ་ཁྱོན་ནས་ལབ་ཀྱི་མ་རེད། འོ་འདི་ང་ཚོ་བོད་པའི་སྤྱི་ཚོགས་འདི་ནང་ལ་ང་ཚོ་བོད་པའི་གི་འདི་གི་ཐོག་ལ་བསམ་བློ་ཡག་པོ་བཏང་དགོས་འདུག་ར། ང་རང་ཚོ་བོད་པའི་དམངས་འདི་ཚོ་སྤུ་གུ་ལ་གསོ་སྐྱོང་བྱེད་ཡས་འདི་ཨ་ནི། སོ་སོའི་ངོས་ནས་ཚིག་ཐག་མཐོ་པོ་སྒང་ལ་སྐད་ཆ་བཤད་བཞག་རྒྱུ་འདི་ཕར་ཕྱིར་འཐེན་མ་བྱེད་པ་བྱས། འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཡོད། གཅིག་བྱས་རོགས། གཉིས་པ་དེ་ང་ཚོ་གི་བསླབ་བྱ་ག་ཚད་བརྒྱབ་པ་ཡིན་ན་རོགས། འདི་ལ་བསླབ་བྱ་འདི་ཡག་པོ་ཡོད་པ་གི་ཁྱབ་ཀྱི་ཡོད་མ་རེད། ད་ག་ཚད་ཡག་པོ་བཤད་པ་ཡིན་ན། བརྒྱ་ཆ་100་ནས་བརྒྱ་ཆ་60་70་བར་དུ་དེ་ཁོང་ཚོས་ཀྱི་པྲེག་ཊི་ཀལ་ཉམས་ཚོད་བྱེད་དགོས། ཕ་མས་ཀྱི་བྱེད་སྟངས་ལ་བལྟས་ནས་ ཨ་ནི་ཁོང་ཚོ་ལ་འཇགས་ཀྱི་ཡོད་རེད་ད། ལུས་ངག་ཡིད་གསུམ་གྱི་རྣམ་དཔྱོད་དེ་འཇགས་ཀྱི་ཡོད་རེད་ང་ཚོ་ལ། སྤུ་གུ་ལ། རེད་བ། ཕ་མའི་གི་བྱེད་སྟངས་ལོག་པ་འདྲ་མི་འདྲ་བྱེད། སྤུ་གུ་ལ་སྐད་ཆ་བཤད་སྟངས་དེ་ལོགས་ཀ་ཅིག་བཤད། དེ་འདྲ་བྱས་པ་ཡིན་ན་ཨ་ནི་ཁྱེད་རང་གི་ལབ་བཤད་རྒྱུ་དང་དུས་ཚོད་ཚང་མ་ཆུད་ཟོས། ལབ་བཤད་རྒྱུ་བསླབ་བྱ་ག་རེ་རྒྱག་ན་གི་ཕྱེད་ཀ་འཕྲོ་བརླག་དང་ཆུ་ནང་གཡུག་བཞག་པ་དང་གཅིག་པ་གཅིག་རྐྱང་ཆགས་ཡོད་རེད། གང་ཡིན་ཟེར་ན་དཔེར་ན་ཆ་བཞག་ན། ང་ཐ་མག་འཐུང་གི་ཡོད་ན། ངའི་སྤུ་གུ་ད་ཊིན་ཨེཇ་དེ་ཚོ་ལ་ལབ་པ་ཡིན་ན། ཐ་མག་ཟེར་འདི་གཏོང་གི་ཡོད་མ་རེད། ད་ཐ་མག་གཏོང་ན་དཔེ་སྡུག་ཅག་རེད། གཟུགས་པོ་ལ་གནོད་པ། ཀེན་སར་ཆགས་ཀྱི་རེད། ལོ་ཚད་ཐུང་བ་བསྡད་ཀྱི་རེད། ཤི་གི་རེད་ལབ་པ་ཡིན་ན་སོ་སོ་གཏོང་བསྡད་ཀྱི་ཡོད་རེད་ད། སྤུ་གུ་གད་མོ་ཤོར་གྱི་རེད། སྤུ་གུ་དེ་གིས་ཏན་ཏན་ཉམས་ཚོད་ལེན་གྱི་རེད་ད་འདི་རེད་བ། ཨ་ནི་འདི་སྒང་ལ་ཕ་མས་ཀྱི་བྱེད་ཀྱི་ཡག་ལབ་རྒྱུ་དེ་སོ་སོ་རང་ཚུགས་ཀྱི་མེད་པ་ཡིན་ན་རེད་བ། ཨ་ནི་སྤུ་གུ་ལ་བསླབ་བྱ་བརྒྱབ་པ་ཡིན་ན་འདི་ཞེ་དྲག་གི་ཕན་གྱི་མ་རེད་ཞུ་ཡ་ཡིན། འོ་འདི་རེད། ད་སྤུ་གུ་བྱིས་པའི་སྐབས་ལ་རེད་བ། ང་ཚོ་ལ་ཁེ་ཕན་གཅིག་ག་རེ་ཡོད་རེད་ལབ་ན། ང་ཚོ་མལ་ཊི་ལིང་གུ་ཨལ་རེད་བ། ང་ཚོ་ལ་ཁ་ཤས་ཤེས་ཀྱི་ཡོད་རེད། སྐད་ཡིག་ཁ་ཤས་ཤེས་དུས་སྒང་ལ། ད་སྤུ་གུ་ལ་སྐད་ཡིག་ང་རང་ཚོ་དུས་རྒྱུན་དུ་ནང་ལ་ཕ་མ་གིས་བོད་སྐད་རྒྱག་བོད་སྐད་རྐྱང་རྐྱང་རྒྱབ་བྱས་ནས་སྤུ་གུ་མཉམ་པོ་ལ་སྐད་ཆ་བཤད་བྱས་ཌིལ་བྱས་པ་ཡིན་ན། སྤུ་གུ་འདི་གིས་ཡང་ཇི་ནེ་སི་བརྟག་དཔྱད་གཅིག་འདིའི་སྒང་ལ་བྱས་ཡོད་རེད། སྤུ་གུ་འདི་གིས་བོད་སྐད་ག་ཚོད་རྒྱབ་ཐུབ་འདུག་ག་ཚོད་མགོ་ཚོས་ཀྱི་འདུག་རེད་བ། འདི་ད་ལྟ་ཕན་མ་ཐོགས་ན་རེད་བ། ཡར་ཊིན་ཨེཇ་ལའིཕ་ནས་ཡར་ཆགས་ཡོང་དུས་སྒང་ལ་སྤུ་གུ་འདི་ལ་ཁེ་ཕན་དཔེ་ཤུགས་ཆེན་པོ་ཅིག་ཆགས་ཡོད་རེད། དཔེར་ན་ལེང་གུ་ཨེཇ་ག་རེ་ཅིག་སྦྱངས་པ་ཡིན་ན་དཔེར་རེད་བ། ཁོ་ལ་ཨ་ནི་བཤད་ཀྱི་ནུས་པ་ཤེས་སྟོབས་དེ་ཤུགས་ཆེ་ཡ་བྱས། མགྱོགས་པ་ཤེས་ཡ་བྱས་རེད་བ། ཨ་ནི་ག་རེ་སྒང་ལ་ཡིན་ན་ཀྱེ་ལས་སླ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཁོང་ཚོ་ལ། འདི་གོམས་གཤིས་འདི་ང་ཚོ་གིས་བཟོ་དགོས་རེད་བ། ཁོང་ཚོ་གི་སྤུ་གུ་གི་ཇི་ནེ་སི་གི་ཊེ་སི་ཊི་གཅིག་ང་ཚོ་མལ་ཊི་ལིང་གུ་ཨལ་ཕ་མ་ཡོད་རྒྱུ་འདི་ལ་ང་ཚོ་ལ་ཁེ་ཕན་ཆེན་པོ་ཅིག་ཆགས་ཡོད་རེད་སྤུ་གུ་ལ། སྤུ་གུ་ག་ཚོད་པིག་ཨབ་བྱེད་ཐུབ་འདུག་རེད་བ། ག་ཚོད་ཝོ་ཀེ་བུ་ལ་རི་ལབ་དུས་ཚིག་གྲུབ། སྤུ་གུ་ཟླ་བ་12་15་བར་དུ་ལ་སྤུ་གུ་ཁ་ཤས་སྐད་ཆ་བཤད་ཐུབ་ལ་མ་ཐུབ་ལ་འདི་ཚོ་རེད་བ། ཁ་ཤས་བཤད་ནས་དཔེ་ཁོ་རང་ཚིག་ཧ་ལས་པ་གི་མང་པོ། དཔེ་མང་པོ་བཤད་ཐུབ་མཁན་འདི་ཚོ་རིགས་འདི་ཚོ་ད་ཇི་ནེ་སི་ནང་ཆགས་ཡོད་རེད་བ། ཇི་ནེ་སི་འདི་ཚོ་ད་ཝོ་ཀེ་བུ་ལ་རི་ཨ་ནི་ཚིག་དང་དོད་འདི་སྒང་ལ་མལ་ཊི་ལིང་གུ་ཨལ་གི་ང་རང་ཚོ་སྐད་ཡིག་འདྲ་མིན་གྱི་འདི་སྒང་ལ་ཕ་མས་ཀྱིས་བཤད་ཡོང་དུས་སྒང་ལ། ད་ག་ནང་བཞིན་གྱི་ཁོང་ཚོ་གི་འདི་སྒང་ལ་ཀླད་པ་སྒང་ལ་འཇགས་ཡོང་དུས་སྒང་ལ་ཁོ་སུ་པར་ཨིན་ཊེ་ལི་ཇེན་ཊི་ད་འདི་ཡོད་རེད། ཁེ་ཕན་ཨེཌ་ཝན་ཊེཇ་ལབ་དགོས་རེད་ད་ཨིན་ཇི་ནང་བཤད་པ་ཡིན་ན། འོ་འདི་ཁེ་ཕན་དཔེ་ཆེན་པོ་ཡོད་རེད། ད་ད་རིང་ངེད་ཀྱི་ཅི་འདྲ་མི་འདྲ་འདི་ཚོ་འདི་ཡིན། སྤུ་གུ་སྐོར་ལ་བཤད་ཀྱི་རེད། ཨ་ནི་སྤུ་གུ་ཆུང་ཆུང་སྐབས་ལ་ར། Impeccable memory། སྤུ་གུ་འདི་གི་ཚོར་བ་དྲན་པ་དཔེ་མ་སྲིད་ཀྱི་ཤརཔ་ཡོད་རེད་སྤུ་གུ། ད་དེ་ཚོ་ད་ལྟ་སུ་པར་ཨིན་ཊེ་ལི་ཇེན་ཊི་དེ་ཚོ་ར། ཨོ་ཁེ། ཨ་ནི་ད་ག་རང་ད་རེད། ད་སྤུ་གུ་ཆུང་ཆུང་ཅིག་མང་བཤད་མ་ཐུབ་པའི་སྐབས་ལ་ཁོང་ཚོ་འགོ་བཙུགས་ཡ་དེ་ཚོ་ད་རྟགས་མཚན་གཅིག་ཆགས་ཡོད་རེད་བ། ཨ་ནི་ཁོང་ཚོ་གི་དྲི་བ་འདྲ་མི་འདྲ་བཏང་གི་རེད་ཕ་མ་ལ་རེད་བ། མི་རྒན་པ་དང་ཕ་མ་དང་དགེ་རྒན་ལ་སྤུ་གུ་ཆུང་ཆུང་སྐབས་ལ་དྲི་བ་འདྲ་མི་འདྲ་བཏང་མཁན་དེ་ཚོ། དཔེར་ན་ཁ་ཤས་དྲི་བ་མང་ཆེ་བ་དེ་ཚོ་བསམ་བློ་བཏང་ཡ་དེ་འདྲའི་དྲི་བ་བཏང་གི་རེད་ཁོང་ཚོ་གི་རེད་བ། འོ་དེ་ཚོ་ད་ཇི་ནེ་སི་གི་རྟགས་ཅིག་རེད་རེད་བ། ཨོ་ཁེ། ད་ངས་གཞན་པ་པོ་ཡིན་ཊི་ག་རེ་བརྗེད་དེ། ད་ཨ་ནི་ཁོང་ཚོས་ཀྱི་མང་དེ་ཚོ་རོ། སློབ་ཚན་གཅིག་ལ་མ་དགའ་བ་མང་པོ་ལ་དགའ་ཡོད། ཁོང་ཚོ་དཔེ་དགའ་མོས་ཆེན་པོ། དཔེར་ན་མིའུ་ཛིག་ལ་དགའ་བོ། ཌན་སི་ལ་དགའ་བོ། ཨ་ནི་ཡོ་ག་དགའ་བོ། ཨེག་སར་སའིཛ་དེ་འདྲ་དགའ་བོ། ཚང་མ་ལ་དགའ་བོ་ཡོད་དེ་ཞིག་ད་དེ་ཚོ་དངོས་གནས་ཁོ་རང་ཇི་ནེ་སི་རེད། འདི་ཞུ་དགོས་རེད། ཨ་ནི་སྤུ་གུ་ཆུང་ཆུང་སྐབས་ལ་ཁ་ཤས་ཀྱིས་ཨ་ནི་སྒྲུང་མང་པོ་བཟོ་གི་འདུག་ཨ་ནི་བཤད་ཀྱི་འདུག་སྒྲུང་། ད་འདི་ཚོ་སྤུ་གུ་འདི་ཚོ་དངོས་གནས་ཁོ་རང་ཁོ་ཚོ་ལ་འདི་ཡོད་ད། Vivid memory ལབ་འདུག་དྲན་གསོ། ཁོ་ཚོ་ལ་བཟོ་ཡས་ཀྱི་འདི་ཡོད་ད། དམིགས་བསལ་གྱི་ཅིག་ཡོད་རོ། འདི་ཚོ་ད་ཇི་ནེ་སི་རེད། རོ། འདི་ཤེས་ཡོད་ད། Super intelligent། ད་འོང་འདི་རེད། གལ་ཆེ་ཤོས་འདི་ད་འདི་འདི་ན་ང་ཚོ་ཨེཌ་ཝན་ཊེཇ་ཚ་ཤོས་འདི་མལ་ཊི་ལེང་གུ་ཨེཇ་རེད་བ། ལེང་གུ་ཨེཇ་འདྲ་མི་འདྲ་བཤད་འདི་སྤུ་གུ་སྐབས་ལ་འོ་འདི། འོ་དེ་འདྲ་རེད། རྣམ་པ་ཚོ་ཨ་ནི་ད་ག་རང་རེད། ད་རིང་སྤུ་གུ་གི་སྐོར་ལ་ད་ག་རང་ཡིན། ད་འདི་ང་ཚོ་ཕ་མ་ སྤུ་གུ་ཡོད་རྒྱུ་དེ་ཚོ་ལ་ཡིན། ཨ་ནི་ང་ཚོ་སྤུ་གུ་དེ་ཚོ་ད་ངེད་ཀྱིས་ད་རིང་འདི་བཤད་དགོས་རྒྱུ་མཚན་དེ་ག་རེ་བཤད་ཀྱི་ཡོད་ཟེར་ན། སྤུ་གུ་ང་ཚོ་ཕ་མ་གིས་སྤུ་གུ་མང་པོ་ཅིག་ཨ་ནི་འཕྲོ་བརླག་མང་པོ་བཏང་གི་འདུག་རེད་བ། འོ་འདི་གི་ཐོག་ལ་ད་གཟབ་གཟབ་བྱེད་རོགས་བྱེད། གནད་འགག་ཁ་ཤས་བཤད་ཡིན་རོགས། གང་ཡིན་ཟེར་ན་ད་ང་ཚོ་མ་འོངས་པ་ལ་ག་རེ་བསམ་བློ་བཏང་དགོས་རེད་ལབ་ན། ང་ཚོ་སྤུ་གུ་དེ་ཚོ་ཆེན་པོ་ཆགས་པའི་གི་དུས་ཚོད་ད་ལྟ་འདི་ལ་ཊེག་ནོ་ལོ་ཇི་གི་དུས་ཚོད་ཡིན་དུས་སྒང་ལ་རེད་བ། ད་ལྟ་ཊིན་ཨེཇ་སྤུ་གུ་དེ་ཚོ་ག་རེ་ཆགས་བསྡད་ཡོད་རེད་ལབ་ན། ད་ལྟའི་དུས་ཚོད་དེ་གི་ཕྱི་རྒྱལ་ལ་རེད་བ། སྤུ་གུ་དེ་ཚོ་གི་སོ་ཤལ་མི་ཌི་ཡ་ནང་ག་རེ་མཐོང་གི་ཡོད་རེད་ལབ་ན། ཨིན་ཕུ་ལུ་ཨེན་སར་ག་བྱེད་ཀྱི་ཡོད་རེད། དུག་ལོག་སྙིང་རྗེ་པོ་གོན། ཨ་ནི་ཅིག་ཁྲ་ཆིལ་པ་ཆིལ་གོན་ནས་པར་ཡིན་མདོག་ཁ་པོ་དེ་འདྲ་རྒྱག་དུས་སྤུ་གུ་གཞོན་སྐྱེས་ཚང་མ་སྣང་བ་འཁྲུགས་ནས། ཨ་ནི་སོ་སོ་འདི་འདྲ་བོ་མེད་དུས་པར་དེ་ཚོ་ཚང་མ་འདི་རེད་བ་ད། ག་ལ་འོ་ད་འདི་ད་ག་ས་ད། འདི་བཟོས་བཞག་རྒྱུ་རེད་བ་ད། ང་ཚོས་འུར་རྒྱངས་བཞག་རྒྱུ་རེད་བ་ད། ཚང་མ་ཅིག་ཡིན་མདོག་ཁ་པོ་བཟོས་བསྡད་དེ་ནི། ཁ་ལག་ཡིན་ན་ཞིམ་མདོག་ཁ་པོ་དེ་འདྲ་པར་སྙིང་རྗེ་པོ་དེ་འདྲ་རྒྱབ་བྱས། ཨ་ནི་པར་རིས་དེ་ཚོ་སྐྱིད་མདོག་ཁ་པོ་བཏང་བཞག་དུས་འདི་ང་ཚོ་མིག་གིས་འཁྲུལ། སེམས་མིག་ཚང་མ་ལུས་ངག་ཚང་མ་ཡིད་གསུམ་འཁྲུལ་ནས་རེད་བ། ཨ་ནི་སྤུ་གུ་འདི་ལ་མ་སྐྱིད་པ་ཆགས་ཡ་བྱེད་རེད་བ། ཨ་ནི་ད་ལྟ་ང་ཚོའི་གི་གཞོན་སྐྱེས་སྤུ་གུ་མང་པོ་ཅིག་དེང་སང་དུས་ཚོད་འདི་ལ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ག་ལ་བ་ད། ཌའི་ཊི་བྱེད་མཁན་དེ་འདྲ་དཔེ་མང་པོ་ཡོད་རེད། ཨ་ནི་ཨི་ཊིང་ཌི་སི་ཨོར་ཌར་ཆགས་མཁན་དཔེ་མང་པོ་ཡོད་རེད། རེད་བ། ང་རང་ཚོ་སྤུ་གུ་ཁ་ལག་མ་ཟ་མ་ཟ་མ་ཟ་བྱས་ནས་སྐམ་པོ་བཟོས་མཁན། ད་ཁ་ཤས་ཀྱིས་རེད་བ། ད་ད་ལྟ་དེ་ང་ཚོ་གི་འདི་ནང་ལ་ཡོད། རྒྱལ་སྤྱིའི་ནང་ལ་མང་པོ་ཅིག་ཤི་ཡོད་རེད། ད་དེ་འདྲ་བྱས་ནས་བུ་མོ་དམིགས་བསལ་གྱི་ག་རེ་བྱེད་ཀྱི་ཡོད་ལབ་ན། ཁ་ལག་མ་ཟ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 ་བྱས། ཨ་ནི་ཤེལ་སྒོ་ནང་རྟག་པར་ཞིག་ལྟ། རོ་ཆགས་ཡོད་ན་གི་ད་འདོད་འདི་བྱེད་ཀྱི་ཡོད་རེད། ཁོང་ཚོ་ད་འདོད་རྒྱགས་པ་མཐོང་ནས། མིག་གི་དང་སེམས་ཀྱི་ནང་ལ་རྒྱགས་པ་མཐོང་ནས་ཤེལ་སྒོ་ནང་ལྟ་དུས་སྒང་ལ་ད་ལྟ་ཡང་ང་ཏོག་ཙམ་རྒྱགས་པ་འདུག་ལབ་ནས། ཨ་ནི་ཁ་ལག་མ་ཟ་ཁ་ལག་མ་ཟ། ཁ་ཤས་ཀྱིས་ཁ་ལག་ཟ་ནས་སྐྱུག་ཡས་ཀྱི་ཊེག་ནིག་དེ་འདྲ་བྱས། ཨ་ནི་ཨི་ཊིང་ཌི་སི་ཨོར་ཌར་ཆགས་རྒྱུ་འདྲ་མི་འདྲ་ཡོད་རེད་ད། འདི་འདྲ་བྱས་བྱས་སྐམ་པོ་བཟོས་བྱས། ཨ་ནི་རུས་ཁོག་ཆག་ནས་ཤི་མཁན་དཔེ་མང་པོ་རེད། དེ་འདྲ་གཟུགས་པོའི་ནང་ལ་མང་པོ་མ་ཚང་བྱས་ཨ་ནི་ཤི་མཁན་དཔེ་མང་པོ་བྱུང་ཡོད་རེད། ད་འདི་ཚོ་ཚང་མ་ག་ནས་ཡོང་གི་ཡོད་རེད་ལབ་ན། དེང་སང་ལག་ཐོགས་ཁ་པར་འདི་གི་ནང་ལ་འཛམ་བུ་གླིང་གི་ནང་ཁྲ་ཆིལ་པ་ཆིལ་མང་དྲགས་ནས། དུག་ལོག་སྙིང་རྗེ་པོ་ཟིང་སྐྱ་ལྗང་ཁུ་འདྲ་མི་འདྲ་དེ་འདྲ་པར་ནང་གོན་ཡོང་དུས་སྒང་ལ། ད་སོ་སོ་གི་དུག་ལོག་དེ་སྙིང་རྗེ་པོ་མ་མཐོང་། ཨ་ནི་འདི་ཕ་ར་སི་ཊྲེ་ཤན་ཆགས་ནས་ང་རྒྱལ་གྱི་སེམས་ཀྱི་ནང་ལ། དེང་སང་གི་སྤུ་གུ་དེ་ཚོ་ག་འདྲས་ཅིག་ཡོད་རེད་ལབ་ན། ང་ཚོ་དེ་ལ་རེད་བ། ནོར་ཐ་ཨ་མེ་རི་ཀ་ནང་ལ་ཤུགས་ཆེ་ཨེན་ཊི་ཌི་པི་རེ་སན་སྨན་ཟ་མཁན་རྐྱང་རྐྱང་རེད་ད། གཉིད་མ་ཁུག་མཁན་སྤུ་གུ་རེད་ད། སྤུ་གུ་གཞོན་སྐྱེས་དེ་འདྲས། འཛིན་གྲྭ་10པ། 11། 12། བདུན་པ། བརྒྱད་པ། དགུ་པ་ནས་ཡར་རེད་ད། གཉིད་མ་ཁུག་མཁན། ཨོ་ཁེ། ཨ་ནི། སེམས་ཁྲལ་ཡོད་རྒྱུ། ཕ་ར་སི་ཊྲེ་ཤན། པེ་ནིག། ད་མང་པོ་བྱེད་དུས་སྨན་ཚང་མ་འདིར་ཨེན་ཊི་ཌི་པི་རེ་སན་ཟ་མཁན་རྐྱང་རྐྱང་རེད་ད། ཌི་པི་རེ་ཤན་གྱི་ནད་པ་རྐྱང་རྐྱང་རེད་ད་དེ་ལ། རེད་བ། ཨ་ནི་ཊིན་ཨེཇ་ཨར་ལི་ལའིཕ། སོ་སོ་ཚེ་སྲོག་སྐྱེལ་མཁན། སུ་སའིཌ་བྱེད་མཁན་དཔེ་མང་པོ་ཡོད་རེད། རེད་བ། འདི་ཚོ་ཚང་མ་ག་ནས་རྒྱུ་དང་རྐྱེན་ག་ནས་ཆགས་ཡོད་རེད་ལབ་ན། དེང་སང་གི་ཌི་ཇི་ཊལ་ཊེག་ནོ་ལོ་ཇི་འདི་གི་ནང་ལ་ཁྲ་ཆིལ་པ་ཆིལ་མང་པོ་མཐོང་ནས། ཨ་ནི་སློབ་གསོ་སྤྲད་མཁན་དེ་ཉུང་དྲགས། ཨ་ནི་འཛམ་བུ་གླིང་འདི་དཔེ་མ་སྲིད་ཀྱི་ཤུགས་ཆེན་པོ་ཅིག་ཡར་རྒྱས་གོང་འཕེལ་འགྲོ་དུས་སྒང་ལ། སོ་སོ་འདི་ནང་ལ་སྣང་བ་འཁྲུལ་ནས། ཨ་ནི་འདི་གི་རྗེས་ཟིན་མེད་ལ་མ་ཟིན་ཟིན་མ་ཐུབ་པ་བྱས། ཨ་ནི་འདི་གི་དཀའ་ངལ་འཕྲད་བྱས། ཨ་ནི་ཆགས་ཀྱི་ཡོད་རེད་ད། སྤུ་གུ་རང་ཤི་རྒྱག་མཁན་བྱས། ད་དེ་འདྲ་མང་པོ་ཅིག་ཡོད་རེད་ད། དེ་ལ་ང་ཚོ་སེམས་ཁམས་ཀྱི་ཐོག་ལ་རྙོག་དྲ་མང་པོ་ཅིག་ཡོད་རེད་ད། དེ་འདི་ང་ཚོ་ད་དུང་མང་རུ་ཆགས་ཀྱི་ཡོད་རེད་ད། བྱས་ཙང་ད་ལྟ་དེང་སང་ད་མའིན་ཌ་ཕུལ་ནེས་ཀྱི་འདིའི་ཐོག་ལ་དཔེ་མང་པོ་འཛམ་བུ་གླིང་ནང་ཁྱབ་ཡོང་གི་འདུག་བ། ད་རྒྱལ་བ་རིན་པོ་ཆེ་ཁོང་གི་བཀའ་དྲིན་རེད་བ། ཕྱི་རྒྱལ་ད་མའིན་ཌ་ཕུལ་ནེས་ཀྱི་སློབ་སྦྱོང་ད་ག་ལ་གང་འཚམ་འགོ་བཙུགས་ཡོད་རེད། ལུང་པ་མང་པོ་ཅིག་ལ་འགོ་བཙུགས་ཡོད་རེད་བ། ད་གཞི་ནས་འཛམ་བུ་གླིང་ནང་གཉིད་སད་ཡོང་གི་ཡོད་རེད། ད་དངངས་སྐྲག་དེ་ཁོང་ཚོ་གི་སེམས་ལ་དེ་ག་འདྲས་ཡོད་མེད། སེམས་ཁམས་ཀྱི་ཐོག་ལ་བོད་པའི་གི་སེམས་ཁམས་ཀྱི་ཐོག་ལ་མང་ང་ད་དཔྱད་པ་བྱས་བྱས་སྦྱང་མཁན་ཤུགས་ཆེ་རུ་ཆེ་རུ་ཆེ་རུ་དོ་སྣང་ཤུགས་ཆེ་རུ་འགྲོ་གི་ཡོད་རེད་ད། འོ་དེ་འདྲ་ཆགས་དུས་རྣམ་པ་ཚོ་ང་རང་ཚོ་སྤུ་གུ་དེ་ཚོ་ལ་ཡིན་གཅིག་མིན་གཅིག་སློབ་གསོ་སྤྲད་གཅིག་པུ་མ་རེད། སོ་སོ་གི་དཔེ་བཞག་ནས་བྱེད་དགོས་རེད། སྤུ་གུ་ཡག་པོ་ཆགས་ཡ་ལ་རོ། སྤུ་གུ་ཡག་པོ་ཆགས་ཡ་ལ་ཁ་ནས་གཅིག་པུ་ལབ་བྱས་སོ་སོ་འདྲ་མི་འདྲ་བྱེད་བསྡད་པ་ཡིན་ན་འདི་འགྲིག་གི་ཡོད་མ་རེད། རེད་བ། སོ་སོ་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་ཕྱི་རྒྱལ་གྱི་ལུགས་སྲོལ་འདི་ཡག་ག་འདི་མ་ཤེས་སྡུག་ག་འདི་རྐྱང་རྐྱང་ཤེས། ཕི་རི་ཌམ་དང་འདི་སྐད་ཆ་རྐྱང་རྐྱང་བཤད་རེད་བ། ཨ་ནི་འདི་འདྲ་འགྲོ་བསྡད་པ་ཡིན་ན་སྤྱི་ཚོགས་ནང་ད་ཁྱོན་ཁོ་རང་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། འོ་དེ་འདྲ་རེད་རྣམ་པ་ཚོ། ཨ་ནི་ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡོད་ད། འཕྲིན་ལས་ལ་བཀྲ་ཤིས་བདེ་ལེགས་ཚང་མ་ལ། འོ་ང་ཚོ་སྤུ་གུ་དེ་ཚོ་ལ་འོ་འདི་དོ་སྣང་སྤྲད་དགོས་འདུག་ཟེར་བ། ད་ད་རིང་ངའི་སྤུ་གུ་མ་གཏོགས་སྤུ་གུ་གང་རེད་བ། ཨོ་འཇམ་དབྱངས་ཊི་བེཊ་ལགས་ད་ག་རང་རེད། ད་ག་རང་རེད། ཨོ་ཨེ་ནོ་རེག་སི་ཡ། ཌི་སི་ཨོར་ཌར་ད་ཁག་མང་པོ་འདུག་བ། ཁ་ཤས་རྐང་བཙུགས་ནས་ནད་པ་རང་ཆགས་རྒྱུ་བྱས་ད་ཁོ་འགྲོ་སྟངས་མང་པོ་འདུག་བ། ང་ཚོ་བོད་པའི་ག་ས་དེ་ཕྱི་རྒྱལ་གྱི་དེང་སང་གི་སྤུ་གུ་དེ་ཚོ་གི་ད་ན་ཚ་གསར་པ་དེ་ཚོ་ཚང་མ་དེ་རེད། ན་ཚ་གསར་པ་རེད་ད་དེ་ཚོ་ཚང་མ། སྐམ་པོ་བཟོས་འདྲ་བོ་དང་དེ་ནི་ཅིག་མང་པོ་ཅིག་སྨན་འདྲ་མི་འདྲ་སྐམ་པོ་བཟོས་ཀྱི་བཟོས་ཐབས་ཤེས་བྱེད་ཡ་དང་ད་དེ་ཚོ་ཚང་མ་འདྲ་མི་འདྲ་ཅིག་བྱས་འདུག་ག་ལ། ཨ་ནི་འཁྲུག་ཐེབས་ནས་ང་ཚོ་གི་སེམས་འདི་དང་ལུས་དང་ཚང་མ་འབྱུང་བ་ཚང་མ་འཁྲུག་ནས་ཨ་ནི་འདི་ཐེ་སེང་པེ་སེང་ཆགས་ཡོང་གོ། ད་སྤྱི་ཚོགས་ནང་ཀ་རའི་སིས་དེ་ཆགས་ཡོང་གོ་ར། ང་ཚོ་ཕ་མ་དེ་ཚོ་གལ་ཆེ་ཤོས་དེ་སྤུ་གུ་ལ་དང་ཤོས་དེ་ད་འདི་ནང་ནས་གལ་ཆེ་ཤོས་ནང་ནས་གལ་ཆེ་ཤོས་དེ་ད་རྣམ་པ་ཚོ་ངའི་སྒོ་ང་ནང་གི་གསེར་རི་ལབ་པ་ཡིན་ན་ད་སློབ་གསོ་དུ་མ་སོང་ན་ག་རེ་ཞུ་ཡ་ཡོད་ལབ་ན། སྤུ་གུ་མཉམ་དུ་ལ་ཕ་མས་ཀྱི་གང་ག་ཚད་མང་ང་མཉམ་དུ་གཤིབ་ཐུབ་ན་འདི་གིས་ཀྱི་ཨ་ནི་སྤུ་གུ་གི་བརྩེ་བ་དང་ཨ་ནི་ཕུགས་ཀྱི་སེམས་ཁམས་ཀྱི་ཐོག་ལ་སྤུ་གུ་གི་བརྩེ་བ་འདི་གཞི་རྩ་བརྟན་པོ་ཅིག་ཤུགས་ཆེན་པོ་ཆགས་ཡ་གི་ངེས་གཏན་ཅིག་གལ་ཆེ་ཤོས་ཅིག་ཆགས་བསྡད་རེད་ལབ་ཡ། སྤུ་གུ་མཉམ་པོ་ལ་འདྲིས་ནས་ཨ་ནི་མཉམ་དུ་ལ་གཤིབ་པ་དེ་དཔེ་གང་མང་མང་གཤིབ་ཐུབ་པ་ཡིན་ན་སྤུ་གུ་དེ་གི་དངོས་གནས་བོན་ཌི་ལབ་རོགས་ཨིན་ཇི་གི་ང་རང་ཚོ་གི་བརྩེ་བ་དེ་ཨ་ནི་དངོས་གནས་ཁོ་རང་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་རེད། དེ་མ་ཡིན་པ་ང་རང་ཚོ་བོད་པའི་འདི་ང་ཚོ་མིག་མཐོང་ལག་ཟིན་འདུག་ཕྱི་རྒྱལ་ཁབ་ཀྱི་སྤུ་གུ་དེ་ཚོ་དང་ང་ཚོ་བོད་པའི་སྤུ་གུ་དེ་ཚོ་བརྩེ་དུང་དང་ཕ་མ་གི་བརྩེ་དུང་རེད་བ། ད་ཕྱིས་སུ་ཏོག་ཙམ་ཉམས་འགྲོ་བ་རེད་མ་གཏོགས་ང་ཚོ་ཕ་མ་དེ་སྒང་ལ་རེད་བ། ཕྱི་རྒྱལ་ཁབ་ཡིན་ན་ཕ་མ་ལབ་ཡ་དེ་ལོ་18ཀྱི་རྗེས་ལ་རེད་བ། ཁོང་ཚོ་ཕྱི་ལོགས་མ་ཐོན་པ་ཡིན་ན་ནང་ནས་རེད་བ་ཐབས་སྐྱོ་བོ་དཔེ་བརྩི་དགོས་རེད་ད། ཨ་ནི་དོན་རུ་དོན་ནི་དོན་གཉེར་གྱི་དོན་ཤག་ཆེ་ཕ་མ་གིས་ད་སོ་སོ་སོ་གི་ཆུ་བ་སྤུ་གུ་ཆུང་ཆུང་ནས་སོ་སོ་སོ་གི་རོ་སྤོབས་པ་ག་རེ་སླེབས་ཀྱི་ལབ་ན་དེ་ལ་ཨིན་ཌི་པེན་ཌེན་ཊི་ལབ་ཡ་དེ་དཔེ་གལ་ཆེན་པོ་བརྩི་གི་རེད། ཁོང་ཚོ་གི་ཨིན་ཌི་པེན་ཌེན་ཊི། ང་རང་ང་རང་གཅིག་པུ་བྱེད་ཀྱི་ཡོད། ང་གཅིག་པུ་བསྡད་ཡོད་ད། ང་རང་ང་རང་ལས་ཀ་བྱེད་ང་རང་ང་རང་ལྟོ་གོས་བྱེད་ཀྱི་ཡོད་ལབ་ཡ་བྱེད་རོགས་དེ་དཔེ་ཁོང་ཚོ་གི་བརྩི་གི་རེད། ཕ་མའི་མཉམ་པོ་བསྡད་ཀྱི་ཡོད་ལབ་ན་དཔེ་ཐབས་སྐྱོ་བོ་བརྩི་གི་རེད། ཁོང་ཚོ་གི་ཨ་ནི་ལབ་ཀྱི་མ་རེད། ཕ་མ་མཉམ་པོ་བསྡད་མཁན་དེ་ཚོ་ཁ་ཤས། འོ་འདི་འདྲས་ཀྱི་ང་རང་ཚོ་གི་ད་རིག་གཞུང་ཅིག་མཉམ་པོ་ཆགས་ཡོང་དུས་གང་ལ་ང་ཚོ་གི་ཡག་ག་དེ་སྤེལ་དགོས་རེད། སྡུག་ག་དེ་ཕར་བཞག་དགོས་རེད། འོ་འདི་གི་ཐོག་ལ་ང་ཚོ་ཕ་མ་དེ་ཚོ་གཟབ་གཟབ་དཔེ་བྱེད་དགོས་རེད། འོ་དེ་འདྲ་རེད། ད་ང་ཚོ་དམིགས་བསལ་གྱི་དེ་ལ་དེ་མི་འདུག་ག་ལ་བར་ད། དྲི་བ་ཟེར་མཁན་མི་འདུག་འོ་དེ་འདྲ་རེད། རྣམ་པ་ཚོ་ད་ངས་ཀྱི་ད་ལྟ་འདི་སྤུ་གུ་ད་ཇི་ནིས་ཀྱི་ཐོག་ལ་ཡ་འོ་དེ་ཚོ་རེད། སྤུ་གུ་དེ་ཚོ་ནི་དོ་སྣང་ཡག་པོ་སྤྲད་བྱེད་རོགས། སྤུ་གུ་སོ་སོ་གི་ལ་ནང་འགྲོ་ནས་དེབ་ག་རེ་སྒང་ལ་ཤུགས་ཆེ་ཡ་བྱེད་ཀྱི་འདུག་རོགས། མང་མང་གི་ཐོག་ལ་ཨ་ནི་འདི་འདྲའི་གི་ཐོག་ལ་སྤུ་གུ་གི་དོ་སྣང་ག་བ་ཤུགས་ཆེ་ན་འདི་སྒང་ལ་ཤུགས་མང་ང་རྒྱབ་ཐུབ་པ་ཡིན་ན་ཨ་ནི་དཔེ་མ་སྲིད་ཀྱི་ག་ལ་སྤུ་གུ་འདི་མ་འོངས་པ་ལ་མི་ཚེ་ལྡན་པ་ཅིག་ཡག་པོ་ཅིག་ཆགས་ཀྱི་རེད། ད་ནོ་ལེཇ་ལབ་ཡ་དེ་དངོས་གནས་ཁོ་རང་ང་ཚོ་གི་knowledge is power, very powerful རོ། དཔེ་ཁོ་རང་ད་ཤེས་ཡོན་གྱིས་ང་ཚོ་འཛམ་བུ་གླིང་བཏུལ་ཐུབ་ཀྱི་རེད་མ་གཏོགས་ཅིག་གི་གཞན་པ་གང་ཡང་གིས་བཏུལ་ཐུབ་ཀྱི་མ་རེད། གྲི་གིས་བཏུལ་ཐུབ་ཀྱི་མ་རེད། འོ་ཡ་ན་ཇ་དུ་གིས་བཏུལ་ཐུབ་ཀྱི་མ་རེད། ད་ག་རེ་བཤད་པ་ཡིན་ན་ད་ཤེས་ཡོན་གྱིས་མ་གཏོགས་ཅིག་གི་ད་མཐའ་མ་མཐའ་ཐུག་ས་དེ་ཤེས་ཡོན་སྒང་ཆགས་བསྡད་རོ། ང་ཚོ་ཕ་མ་དེ་ཚོ་གཟབ་གཟབ་གནང་རོགས་གནང་། ཨིན་ཇི་སྐད་བོད་སྐད་གཉིས་ཀ་ནང་ལ་བསྡད་དུས་བོད་སྐད་རྒྱབ་ག་ཚད་རྒྱབ་ཐུབ་ཐུབ་རྒྱབ་རོགས། ཁག་ཡོད་མ་རེད། ད་ང་ཉམས་མྱོང་ང་རང་ལ་ཉམས་མྱོང་ཡོད། སྤུ་གུ་སྡེ་བ་ལ་འཚར་ལོངས་ཀྱི་སྤུ་གུ་ཡོད་དུས་སྒང་ལ་མཚམས་མཚམས་ཁ་ནས་ཐོན་འགྲོ་གི་འདུག་རོ། ཐོན་དུས་སྒང་ལ་ཨིན་ཇི་སྐད་ཐོན་འགྲོ་དུས་སྒང་ལ་ཡང་ཕར་ སོ་སོ་བཟོ་བཅོས་རྒྱག་གི་རྒྱག་གི་ད་འདོད་འགྲོ་བསྡད་ཡོད། དེ་འདྲའི་རང་འགྲོ་བསྡད་ཡོད་ར། ང་རང་ཡིན་ན་ཡང་དེ་འདྲའི་པར་ཕེག་ཊི་བཤད་མེད། ཁ་ཤས་ཅིག་འགྱུར་བ་ཐེབས་ན། ཨ་ནི་སོ་སོ་ཕར་ཕྱོགས་སྤུ་གུ་དེ་ཡག་པོ་ཅིག་ཆགས་ཐུབ་པ་ཡིན་ན། ད་ལྟ་སྤུ་གུ་ལྟ་དང་ཇི་ནི་ཡས་ཚང་མ་ག་འདྲ་རེད་འདུག་ལོ་རྒྱུས་ལྟ་དང་ཧ་གོ་རེད། བཱ་སི་ཀེ་ཊི་བོལ་རྩེད་མཁན་དེ་ཚོ་ལྟ་དང་། ཁོང་ཚོ་གི་རྒྱུད་པ་ཁོ་རང་ལྟ་དང་ཆུང་དུས་ཁོ་རང་ད་ག་རང་སྒང་ལ་དེད་ནས་ཆགས་ཡོད་རེད། ཨོ་ལིམ་པིག་རྩེད་མོ་རྩེད་མཁན་ཚང་མ་ལྟ་དང་། དང་པོ་རྩེད་མོ་འདི་སྒང་ལ་དགའ་བོ་ཡོད་བྱས། འདི་སྒང་ལ་ཕ་མས་ཀྱི་དོ་སྣང་སྤྲད། སྤུ་གུ་འདི་དུས་རྒྱུན་དུ་འདི་འདྲའི་སྒང་ལ་ཤུགས་ཆེན་པོ་བཏང་ཡོང་དུས་སྒང་ལ། ཨ་ནི་དམིགས་བསལ་གྱི་ཁོང་ཚོ་ཀོན་སིལ་བྱས། ཨ་ནི་ཀོ་ཆི་བྱས། འདི་འདྲའི་ཆེ་འདྲའི་བཏང་བྱས། ཨ་ནི་འཛམ་བུ་གླིང་ནང་འགྲན་བསྡུར་བྱ་དུས་སྒང་ལ་སྐད་གྲགས་ཆེན་པོ་ཆགས་ཡ་དེ་ཚོ། སྤུ་གུ་དེ་ཚོ་ང་ཚོ་བདག་སྐྱོང་རྒྱག་སྟངས་བདག་པོ་རྒྱག་སྟངས་ཀྱི་ཁྱད་པར་ལ་དཔེ་ཆེན་པོ་འགྲོ་གི་ཡོད་རེད་ར། སྤུ་གུ་གཅིག་གིས་སུའི་མིང་ཧ་ལས་པ་གི་ཡག་པོ་བྱེད་དགའ་མོས་ཞུ་བྱེད་ཀྱི་ཡོད་ན། ད་འདི་གཞན་དང་མ་འདྲ་བའི་སྤུ་གུ་དམིགས་བསལ་ཅིག་རེད་བ། སྤུ་གུ་གཞན་པ་ལ་དཔེ་ཧ་ལས་པའི་གི་ཡག་ག་འདི་འདྲ་ཅིག་ངོ་སོ་དེ་བོ་མཐོང་བ་ཡིན་ན། ད་འདི་ལ་བདག་སྐྱོང་ག་འདྲས་བྱེད་དགོས་རེད། ཀོ་ཆི་དགོས་རེད། ཨ་ནི་ཀོན་སེ་ལིང་རེད་བ། འདི་ལ་ཨ་ནི་ཁོང་ཚོ་ལ་མཁས་དབང་དེ་འདྲ་ལ་སྐད་ཆ་དྲིས་དགོས་རེད། སེམས་ཁམས་ཀྱི་ཐོག་ལ་རེད་བ། ག་འདྲས་བྱས་ནས་ཡག་ག་རེད། ཁོས་ཀྱི་སྒང་ལ་འདི་སློབ་སྟོན་དགོས་ཡོད་རེད། ད་སློབ་སྟོན་གྱི་མཉམ་དུ་ལ་ཨ་ནི་སོ་སོ་གི་དཀའ་ལས་རྒྱབ་བྱས། སྤུ་གུ་འདི་ལ་ཨ་ནི་ཁོ་སེམས་གསོ་བྱས། བསྟོད་ར་བཏང་དགོས་ན་འདྲ། ག་རེ་བྱེད་དགོས་ན་འདྲ་བྱས་བྱས། སྤུ་གུ་འདི་གི་མཉམ་པོ་ལ་ཨ་ནི་བསྡད་ནས་དཀའ་ལས་རྒྱབ་དགོས་ཀྱི་རེད། ཨ་ནི་གྲུབ་འབྲས་ཐོན་གྱི་ཡོད་རེད། འོ་དེ་འདྲ་རེད་རྣམ་པ་ཚོ། ཡ་ཡ། བདེན་པ་འདྲ་བོ་ཞིག་གསུངས། བདེན་པ་འདྲ་བོ་ཞིག་གསུངས། འོ་དེ་འདྲ་རེད་རྣམ་པ་ཚོ། ཨ་ནི་ཚང་མ་ད་ད་ག་རང་ཡིན། གཞན་པ་ངེད་ཀྱི་པོ་ཡིན་འདི་འདྲ་གས་དམིགས་བསལ་བརྗེད་མི་འདུག་འོ་སྤུ་གུ་གི་ད་ཇི་ནི་ཡས་ལྟ་ཡ་དེ་འདི་རེད་ཤག་ལོ་2། རེད་བ། ལོ་2་བར་དུ་ལྟ་ཡ་རེད་ཤག་ཟླ་བ་14། ཟླ་བ་14་ནས་བྱས་ཨ་ནི་ལོ་2་བར་དུ་ལ་ཨ་ནི་ཁོང་ཚོ་གི་ཁྱད་ཆོས་སྤུ་གུ་གཞན་པ་མང་དང་མ་འདྲ་བ་ཡོད་པ་ཡིན་ན། ཨ་ནི་འདི་གི་ཐོག་ལ་ཞིབ་རྩད་ད་ཨེག་སི་པེ་རི་མེན་ཊི་མང་ཙམ་བྱས་བྱས། ཨ་ནི་ག་རེ་གི་ཐོག་ལ་ཡག་ག་འདུག་ཨ་ནི་འདི་གི་ཐོག་ལ་མང་ང་དུས་ཚོད་བཏང་བྱས་སྤུ་གུ་འདི་བྱས་དཔེ་གལ་ཆེན་པོ་རེད། བོད་སྤུ་གུ་མང་པོ་ཡོད་རེད་བ། ཇི་ནི་ཡས། ད་ལྟ་ཇི་ནི་ཡས་སྤུ་གུ་འདི་འདྲ་མང་པོ་ཡོད་རེད་དེ་ལ། རེད་བ། ད་ལྟ་ཨ་རི་དང་འདི་བ་ལ་ཡོད་རེད། ཇི་ནི་ཡས་སློབ་གྲྭ་སྤུ་གུ་འགྲོ་དེ་ཡིན་དུས། ཡིན་ན་ད་ཇི་ནི་ཡས་སློབ་གྲྭ་འགྲོ་ནས་ཡང་ཡག་ག་ཅིག་རེད་ལབ་ཡ་དེ་ཡང་ཆགས་ཀྱི་ཡོད་མ་རེད་ད། སྤུ་གུ་ཁ་ཤས་ཇི་ནི་ཡས་ནང་འགྲོ་ནས་ཡང་ག་ལབ་དགོས་རེད་ད། པད་ཁོ་རང་ལྗིད་ཁོག་ཆེ་དྲགས་ནས་ཡང་སེམས་ཁམས་ནང་དཀའ་ངལ་ཆགས་ནས་ཡང་ཁོ་ཏག་ཏག་ཟིན་མ་ཐུབ་པའི་དཀའ་ངལ་ཅིག་ཆགས་ཀྱི་ཡོད་རེད། ཡང་ཁོ་ཡག་ག་དེ་སྡུག་ག་ལ་ཆགས་ཡ་གི་ཉེན་ཁ་ཅིག་ཆགས་ཀྱི་ཡོད་རེད་བ། སྤུ་གུ་འདི་ཏག་ཏག་ཚད་སྒང་ལ་འདི་བྱེད་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་བ། ཨ་ནི་སྤུ་གུ་གི་གལ་ཆེ་ཤོས་དེ་ཕ་མས་ཀྱི་ཡང་ཨུ་ཚུགས་རྒྱག་ནས་བྱེད་ཡ་ཡོད་མ་རེད་ད། ཨུ་ཚུགས་རྒྱག་ན་ཡང་ཡོང་གི་ཡོད་མ་རེད་ད། ཁྱོན་ནས། གང་ཡིན་ཟེར་ན་སྤུ་གུ་འདི་གཅིག་བྱེད་དགོས་གཅིག་ཆགས་ཡ་ལ་རོགས་བྱེད་དགོས་ན། དཔེར་ན་ངས་དཔེ་བཞག་ངའི་བུ་མོ་རྒན་པ་འདི་སྔོན་མ་ད་ལྟ་ཇི་ནི་ཡས་ཀྱི་དེ་འདྲའི་ནང་ཚུད་ཡོད་རེད་བ། སློབ་གྲྭ་ནང་། ངའི་བུ་མོ་ལ་སྐད་ཆ་དྲིས་དུས་སྐོར་ལ་ནོ་ང་འགྲོ་གི་མེད་ལབ། ང་དེ་འདྲའི་པྲེ་ཤར་འཁྱེར་གི་མེད་ལབ་མོས་ཀྱི་རེད་བ། Okay, that's okay. རི་སི་པེག་བྱེད་འོ་ད་འདི་ཚོ་རེད་བ། སྤུ་གུ་བྱེད་མ་ཐུབ་ནས་བྱེད་ལབ་ནས་རོགས་ཨུ་ཚུགས་བརྒྱབ་པ་ཡིན་ན་ཡང་འདི་འགྲིག་གི་ཡོད་མ་རེད་ད། སྤུ་གུ་འདི་ཡག་ག་འདི་སྡུག་ག་ཆགས་ཡ་གི་ཉེན་ཁ་ཅིག་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་རེད། རྣམ་པ་ཚོ་འདི་ངས་ཀྱི་ད་དཔེ་འདྲ་བོ་ཅིག་བཞག་གི་ཡོད་རེད་བ། སྤུ་གུ་འདི་སོ་སོ་སྤུ་གུ་འདི་ཇི་ནི་ཡས་ཡིན་ན་ཇི་ནི་ཡས་འདི་ལ་རེད་བ། པད་ཁོ་རང་སྤུ་གུ་མ་དགའ་བཞིན་དུ་ད་དུང་པད་ཁོ་རང་ནེམ་ནས་བྱས་ན་ཡིན་ན་ཡང་དེ་ནོར་གི་ཡོད་རེད། ད་དེ་ཕན་ལ་གནོད་མང་ང་གནོད་ཆེ་གི་རེད། འོ་དེ་ཚོ་ཡང་ང་ཚོ་བེ་ལེན་སི་དེ་ཤེས་ཡ་དེ་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན་རོ། ཨ་ནི་དྲི་བ་དེ་འདྲ་ཡོད་ན་ཡང་ངས་ཧ་གོ་རྒྱུ་དེ་འདྲ་ཡོད་ན་ལན་རྒྱབ་ཆོག་ཅི་རོ། དེ་མེད་ན་ནི་དགོངས་པ་ཞུ་ཡ་ཡིན། ད་དེ་ནི་ཡན་ལ་དམིགས་བསལ་གལ་མི་འདུག་ལེ། འོ་དེ་འདྲ་ཡིན། རྣམ་པ་ཚོ་ཨ་ནི་ཚང་མ་ལ་སན་ཌེ་སྤྲོ་བོ་ཡོང་བ་སྨོན་ལམ་ཞུ་གི་ཡིན། ཚང་མ་ལ་ཨ་ནི་stay safe། འོ་དེ་ཞུ་ཡ་ཡིན། རྣམ་པ་ཚོ་bye bye།